ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་ད་ཁྱེད་ཚོ་གང་ཚ་ཧ་གོ་ཚར་གྱི་རེད། ངས་ཡང་ཞིག་ཊའི་ཊལ་དང་ཐམ་ནེལ་ལྟ་ནི་ར། ཨ་ནི་ལའིཀ་གད་མོ་ཤོར་བ་ཤོར་ཁ་མི་འདུག་ར། ད་ཀོ་ཤན་ཨ་མ་ཀོ་ཤན་ལྟ་ནི་ར་ཤི་རྒྱུ། ཨ་ནི་ཁྱེད་ཚོ་ཧ་གོ་ཚར་ངེས། ངས་ཊའི་ཊལ་ལ་ད་ག་རེ་བཤད་ཡིན་པ། དེ་རིང་གི་ད་བརྙན་ཐུང་འདི་གཙོ་བོ་ད་ག་རེ་འགྲོ་རེད་ར། ངས་ཨིན་སི་ཊ་གྷ་རམ་ནང་པོ་སི་ཊི་བྱས་ར། ད་ask me question, ask me question མ་རེད། ད་what you wanna know ལབ་ནི་པོ་སི་ཊི་བྱས་བསམ་སོང་། འདི་ནང་ད་ང་ལ་ཨེ་འདྲའི་དྲི་བ་འགྲོ་ལས་ར། ཨ་ནི་ཁྱོན་བསྡོམས་ད་དྲི་བ་ག་ཚོད་ལས། I guess ངས་གྲངས་ཀ་བརྩིས་ཡིན་པ། 26རེ་གི་ག་ཚོད་ནས་ཅིག་སླེབས་འདུག་ར་ཡ། 26རེ། རེད། 26རེ་གི་རྩ་7ནས་གཅིག་སླེབས་ཤག་ར་ཡ། ཨ་ནི་འོ་འདི་ནང་ད་ཨེ་འགྲོ་རེད། ཁ་ཤས་ཀོ་ཤན་དུ། Are you single? Who is your ex? འགྲོ་དང་ག་རེ། You are cute, you are beautiful འགྲོ་ཨེ་འགྲོ་རེད་ཤག་ར་ཡ། ཨ་ནི་ང་ཨེ་ད་thank you ར། ཀིའུཊ་དང་བིའུ་ཊི་ཕུལ་ལབ་མཁན་འདི་ཚོ་ལ་thank you ལབ་ར། ཨ་ནི་ད་འོ་འདི་ནང་ད་རྡོག་རྡོག་ང་ལན་སྤྲད་དགོས་འགྲོ། ཀོ་ཤན་ངས་ག་ཚོད་བདུན་རེ་གི་བརྒྱད་རེ་གཅིག་བཞག་ཡོད་ར། མང་ཆེ་ད་ཨེ་འགྲོ་རེད་ཤག་ད་ག་ལེ་བོ་ཌི་ཤེ་མིང་སྐོར་ལ་ད་ངས་ཊའི་ཊལ་ལ་བཞག་ཡོད་རོ་ར་རེད། བོ་ཌི་ཤེ་མིང་སྐོར་ལ་ད་ཨེ་འགྲོ་ད་ལབ་ཤག་ར་ཡ། ཨ་ནི་ཁ་ལོར་ད་བོ་ཌི་ཤེ་མིང་ལ་ལབ་དགོས་ར། ད་འདི་ལ་ད་ངས་ཁྱེད་ཚོ་ལ་ཀོ་ཤན་ད་འདི་ལབ་དགོས་ར། ཨ་ནི་ཁ་ལོར་ད་ང་བསམ་པ་ལ་ད་དེ་ཚོ་ཀོ་ཤན་ཁ་ཤས་སླེབས་རེད་བསམ་སོང་། ད་ལྟ་བར་དུ་ང་ལ་ཨེ་འགྲོ་ཀོ་ཤན་འགྲོ་སླེབས་མ་སོང་ར་ཡ། ད་ང་དེང་སང་ཏིས་པར་འགྲོ་ད་ཨེ་འདྲས་ཏིས་ཨོ་པན་འགྲོ་ད་གོ་ར། ད་ང་ད་ག་རེ་གཟུགས་པོ་གང་ཟག་ད་ཕུལ་སྟོན་གོ་ར། ནམ་རྒྱུན་ན་ང་ཧབ་གཅིག་པོ་རྒྱག་གོ་ར། ད་ང་རང་བསམ་པ་རེད། ད་ང་རང་བསམ་པ་ཨེ་འགྲོ་བསམ་སོང་ར། ད་འོ་འདི་ཨེ་ཀོར་ཌིང་ད་ཨེ་འདྲས་སླེབས་གོ་རེད་བསམ་སོང་ར་ཡ། ད་ཧ་མ་སོང་། ད་སླེབས་མཁན་ད་ཀོ་ཤན་འདྲི་མཁན་འདི་ཚོ་ཁོ་རང་ཚོ་ཧ་གོ་ར། ང་ག་རེ་ཧ་གོ་ར་མ་རེད། སོ་ངས་ཀོ་ཤན་སི་ཊར་ཊི་བྱེད་ར། སྐད་ཆ་མང་པོ་མ་ལབ་ནས་ཡང་ཉོབ་ཀྱི་རེད་ར། Okay, so first question ག་རེ་འདུག་ལབ་ན། You are not going to lose your weight ལབ་ཤག་ར་ཡ། ང་དྲང་པོ་ལབ་ན་ད་ཨེ་འདྲ་བསམ་གྱི་འདུག་ར་ཡ། ང་ཨེ་འདྲ་སྐམ་པོ་བཟོ་དགོས་ས་རེད། ད་ཨེ་འདྲ་ད་ཁ་ཅིག་ལ་ང་རང་ཧ་གོ་ར། ད་ལའིཀ་ད་ང་ཚོ་རོགས་པ་སྐྱེ་ལས་ནས་ད་ག་ཡིན་ན་ཏིས་རྩེ་རོ་ཤོར་དུ་ཨབ་སུ་ཨེ་འདྲ་ཏིས་ཅིག་ད་ཨེ་འདྲ་ཡོད་ར། ད་རྩེ་རོ་ཤོར་དུ་ད་ལ་ས་ཡོད་མ་ར། ད་ཌའི་རེཀ་ངས་ད་བོ་ཌི་སྒང་འགྲོ་ཡ་བྱ་ངས་ཅིག་ད་གཟུགས་པོ་སྒང་ལ་འདུག་ཅིག་རྒྱགས་པ་འདུག་གཅིག་གཅིག་འདུག་གཉིས་གཉིས་འདུག་ཨེ་འདྲ་ལབ་ཡི་རེད་དོ། ད་གཞན་པ་ལ་ས་ཡོད་མ་ར། ད་ཨ་ནི་ཨེ་འགྲོ་ད་ང་ཨེ་འདྲ་ཕིལ་བྱེད་ཡོད་ར། ད་སོ་སོ་རོགས་པ་གི་ཨེ་འདྲ་ང་རང་ནང་མི་ད་བ་ཡོད་ས་པོ་རེད་དོ། ག་རེ་ག་རྒྱགས་པ་འདུག་ག་རེ་སྙིང་རྗེ་མོ་འདུག་ག་རེ་རྒྱགས་པ་མི་འདུག་དུག་ལོག་འདི་གྱོན་ན་སྙིང་རྗེ་མོ་མཐོང་གི་འདུག་ཨེ་འདྲ་མཐོང་གི་འདུག་ཨེ་འདྲ་ལབ་ཡི་རེད། ངའི་རྨོ་མོ་དང་ཨ་མ་ཁོང་ཚོས་ད་ཨེ་འདྲ་ལབ་ཡི་རེད་དོ། ནས་ད་ཁ་ལོར་ད་ཡིན་ནའང་ད་ག་བ་གཅིག་ལ་ད་སོ་སོ་ད་འདི་ཆགས་པ་ར། ད་སེམས་པ་སྐྱོ་ད་སྐྱོ་སྐྱོ་ར། ད་སོ་སོ་རོགས་པ་དང་ཨེ་འདྲ་རོགས་པ་མ་ཡིན་ནའི་ད་སོ་སོ་ད་སི་ཊྲེན་ཇར་མཉམ་དུ་རྩེད་ཤོར་ན་ད་ཌའི་རེཀ་ད་སོ་སོ་གཟུགས་པོ་སྒང་ལ་ད་འགྲོ་གི་འདུག་ར། ཨ་ནི་ང་མང་པོ་ཕིལ་བྱེད་མྱོང་ཡོད་ར། འོ་འདི་ད་ཨེ་འདྲ་ང་གཟུགས་པོ་ད་ཝེཊ་ལོས་ད་བྱེད་དགོས་བསམ་གི་འདུག་ར། ཡང་ད་ང་རང་ད་ད་ལྟ་གཟུགས་པོ་དེ་མེ་ཌི་ཀལ་པོརོབ་ལེམ་ཡོད་ར། འོ་འདི་ང་ད་ང་ཌའི་ཊིང་འགྲོ་བྱེད་ཨེ་འགྲོ་བྱེད་ན་ད་ང་གཞོན་འདི་ཆགས་ས་པོརོབ་ལེམ་འགྲོ་ཆགས་ས་རེད། ད་མཇུག་ལ་ཕིའུ་ཅར་ལ་ལྟ་འོ་ར། ང་བྱེད་བསམ་གི་འདུག་ཡང་མཚམས་མཚམས་བསམ་གི་འདུག་ར། མི་བསམ་བློ་ཨེ་མི་ང་རྒྱགས་པ་འདུག་ཨེ་འགྲོ་ལབ་ན་ང་ཁ་ཅིག་ནི་འདི་ཆོག་གི་རེད། ང་རང་love yourself ལབ་ཡོད་དོ། འོ་འདི་ང་རང་ད་སེལཕ་ལ་ཡོད་འདི་ཡོད་ར་ཡ། ད་ང་ཧའོ་མ་ས་ང་ད་ལ་ཐུག་མི་འདུག་ང་གཅིག་བྱས་ན་ཏེ་ང་རང་བྱེད་སྙིང་འདོད་ན་བྱེད་འདུག་ད་ལྟ་འདི་དམིགས་བསལ་འགྲོ་ང་ཝེཊ་ལོས་བྱེད་འོང་མི་འདི་ང་ལ་རྒྱགས་པ་འདུག་ལབ་སོ་ཨེ་འགྲོ་ད་ཨེ་འགྲོ་མི་འདུག་ར། ག་མི་འདུག་ར། Okay, so second question ག་རེ་འདུག་ལབ་ན། Why you so confident about your body ལབ། Of course ཡོད། ང་ཀོན་ཕི་ཌེན་ཡོད་ར། ཁ་ཅིག་ནི་ངོ་ཚ་བོ་རེད་ཡ། སོ་སོ་རྒྱགས་པ་ཡོད་ན་ཡོད་རེད། ཡིན་ནི་སྐམ་པོ་ཡོད་ན་ཡོད་རེད། ཁ་ཅིག་བོར་ད་ང་ཚོ་ག་རེ་རྒྱགས་པ་ཡོད་ན་ག་རེ་ང་ཚོ་མི་མ་རེད། དྲི་བ་ཅིག་མི་འདུག་དེ་ཚོ་ཀོ་ཤན་དོ་ཁ་ཅིག་འདྲི་རེད་བསམ་གི་འདུག་ར་ཡ། ཧ་མ་ད་ངའི་པོ་རོ་ཕའིལ་དེ་ཚོ་ཀོ་ཤན་འདྲི་ངེས་ཡ་ཅིག་གང་ཚ་པོ་རོ་ཕའིལ་འགྲོ་ངོ་ཡོད་ར་ཡ། ད་འདི་ཕེ་ཀ་ཀོ་ནི་ན་ག་རེ་ན་ང་འགོ་ཚུགས་མ་སི་ར། ཡིན་ནའི་ཀོ་ཤན་ལེ་ཡ་ལེ་འདུག་ར། ངས་ལན་སྤྲད་ང་རང་ལས་ངན་ཆགས་གོ་ར། ད་ང་རང་གི་ལབ་གོ་ར། ད་ask me question ལབ་ནས་what you wanna know ལབ་གོ་ར། ད་ཁོང་ཚོ་ཀོ་ཤན་དྲིས་རེད། ད་པོ་རོ་ཕའིལ་ངས་ད་ཨིན་སི་ཊ་གྷ་རམ་ལ་ཀོ་ཤན་དྲིས་ར། ཨ་ནི་ངས་ཀོ་ཤན་ཡ་མ་ཚ་ལ་བསམ་སི་ར་ཡ། ད་ཡིན་པ་འདི་ཀོ་ཤན་འདི་ངན་མང་ཆེ་ཅིག་ད་ཕེ་ཀ་ཀོ་འགྲོ་མཐོང་སི་ར་ཡ། ཧ་མ་སི་ནས་ད་ལན་སྤྲད་ང་རང་ལས་ངན་འགྲོ་ཆགས་འདུག་ར་ས། Why you so confident about your body ལབ་ས། ཁ་ཅིག་ནས་ང་ཨེ་འདྲ་ཁྱེད་ཚོ་ཁ་ཅིག་བསམ་བློ་ལི་འདུག་ཤི་རྒྱུ་རྒྱགས་པ་ཡིན་ན་ཁ་རེ་ང་ཚོ་ལ་ཕི་ལིང་ཡོད་མ་རེད། ཁྱེད་ཚོ་ཁ་རེ་ང་ཚོ་རྒྱགས་པ་འདུག་ལས་མི་ནང་བརྩི་འོང་མ་རེད་ཀི་ཁ་རེ་ང་འགོ་ཚུགས་མ་སི་ར་ཡ། ངས་ལན་སྤྲད་སྟངས་སྣང་བ་མ་འགྲོ་ན་དགོངས་དག་ལན་ར་ཡང་ཁ་ཅིག་ང་ཨེ་འདྲ་བསམ་སི་ར་ཉིན་ཁ་ཐུག་ལན་ཡིན་ཉིན། ང་ཀོན་ཕི་ཌེན་ཊི་ཡོད་ཡོད་ཉིན་ཁ་ཆེ་ཡིན་ད་འདི་ལ། ང་ང་རང་ལ་ད་ང་ང་རང་དོ་I love myself ལི་དོ། ད་ག་སི་དོ་ང་ཨེ་འདྲའི་བི་ཌི་ཡོ་ཁ་ཤས་ལ་ལྟ་དོ་པར་དོ་ཡིན་ན་love yourself and ཊེག་བྱེད་ཡོད་རེད། འོ་འདི་ད་ག་སི་ལ་ཤོ་ཨོཕ་ལ་ཊེག་བྱེད་མི་དོ། ང་ང་རང་སེལཕ་ལ་ལབ་བྱེད་ཀྱི་འོང་ཆི་ཙང་ང་དོ་ཊེག་བྱེད་ཡོད་རེད། ངས་ཁྱེད་ཚོ་ལ་ཡང་ལབ་ཀྱི་ཡོད་རེད་ར་དོ་love yourself ལ་ཉིན། ཡ་ད་ཧ་མ་ས་ཁ་ཅིན་ཀོ་ཤན་དྲིས་རེད་དོ་ཨེ་འདྲ། ཡིན་ནའི་ད་ངས་གང་ཚོ་ལན་དྲི་བ་ད་ལྟ་ཏིས་གུ་དོ་མང་པོ་ཡོད་རེད། ཨེ་འདྲ་མང་པོ་ཡོད། ཀོ་ཤན་དྲིས་ཤག་ཡ། Okay, so question གསུམ་པ་དེ་ག་རེ་འདུག་ལབ་ན། You're pretty ལབ་ཤག But if you lose your weight, then you will look perfect ལབ། Anyways, love your videos ལབ། ད་ད་ཡང་ཨེ་འདྲ་ཨེ་འདྲ་རེད་འདུག་ར་ཀོ་ཤན། ང་དོ་མགོ་ཚོས་མི་འདུག་དོ་ཁྱེད་ཚོ་ཁ་ཅིག་ནས་ད་ཨེ་འདྲ་བསམ་གོ་རེད་དོ། ང་མང་ང་ཡོད་མང་པོ་ཕིལ་བྱེད་མྱོང་ཡོད་ར། ད་ང་རང་རོགས་པ་དེ་ཚོ་ཡིན་ནའི་དོ་ཡོད་ཉེ་ཚེ་ཡི་རེད་དོ། ང་ང་རང་ཧའོ་མ་སྟ་ཀོ་ཤན་དྲི་མཁན་དེ་ག་རེ་བསམ་ནས་ང་ཡིན་བསམ་གི་འདུག་དོ། སོ་སོ་ད་མི་ལ་ལབ་ཡ་ཉོ་ལ་དོ། སོ་སོ་ཡང་ད་སོ་སོ་པར་ཕེག་ཡོད་ན་མི་ལ་ལབ་ན་འགྲིག་གི་རེད་བསམ་གི་འདུག་ར་ཡ། ད་དུས་ཀོ་ཤན་ཨེ་འདྲ་མང་པོ་འདུག་ར་ཡིན། ང་དང་ཨེ་འདྲ་རྟག་པར་ཕིལ་བྱེད་བསྡད་ཡོད་ད། རོགས་པ་དེ་ཚོ་ཡིན་ནའི་ཡོད་ནི་ཙེ་ཡི་རེད་དོ་ད། ཡོད་ར་ད་ག་རེ་ཡིན་ནའི་དོ། ང་ཡིན་ནའི་དོ་ང་ང་རང་ལ་སེམས་པ་སྐྱིད་པོ་མི་འདུག་དོ། ང་ཨེ་འདྲ་འདུག་ལ་ཡིན་ནའི་དོ་མི་དེ་ཚོ་ནི་ཙེ་ཡི་ར་ཏིས་དོ། དེ་ཆེ་འདུག་ད་སེམས་པ་སོ་སོ་ཡོད་ར་ད། ཁ་ལོར་ད། ད་སོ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 ་ལ་དོ་གིབ་ཨབ་བྱས་རོ་ཡོད་ར། ད་ད་ལྟ་སོ་སོ་ལ་དོ་སེལཕ་ལབ་བྱེད་རྒྱུ་ན་དོ་ད་འདི་ཡང་མེད་མེད་པ་བྱས་རོ་དོ། ཀོན་ཕི་ཌེན་ཊི་བེད་ཁོ་རང་ཌའུན་བྱས་རོ་ཨེ་འདྲ་བྱས་འདུག་ར། མི་དེ་ཚོ་ནི་ཙེ་ཡི་ར། ང་ཚོ་རྒྱགས་པ་དེ་ཚོ་ད་ཁར་གི་ཝེ་ལིའུ་ཁོ་རང་མེད་རྒྱུ་རོ་དོ། ད་ལྟ་ཨེ་འདྲ་མང་པོ་འདུག་དོ་ཀོ་ཤན། ད་ལྟ་ཀོ་ཤན་གསུམ་པ་བྱས་སི་ར། ཀོ་ཤན་བཞི་པ་དེ་ག་རེ་འདུག་ལབ་ན་ར། Did you ever get body shamed by anyone? རྟག་པར་ཤ་བར་ད་འདི་ད་རྟག་པར་ང་བོ་ཌི་ཤེམ་ཆགས་དེ་ཡིན་འདུག་ར་ཡིན་འདུག་ལབ་ཡི་རེད་དོ། ད་མང་པོ་ལབ་ཡི་རེད་དོ། ཁྱེད་ཚོ་སྐམ་པོ་ཡིན་ན་འོ་ཚུགས་མར་དོ། རྒྱགས་པ་དེ་ཚོ་ངའི་ཕི་ལིང་ཨན་ཌར་སི་ཊེན་ཌ་བྱེད་ཀྱི་ཡོད་ཀྱི་རེད་ར། वाह, क्या एक्टिंग कर रहा है। ཨ་ཙ། གའིས། རྩེད་མོ་རྩེ་རྩེད་མོ་རྩེ་དོ། ང་ལ་ཀོ་ཤན་ཅིག་ག་རེ་རག་སོང་ལབ་ན། Do a prank to your subscriber ལབ་སོང་ར། འོ་འདི་ངས་ཁྱེད་ཚོ་ལ་པྲེང་འདྲ་བྱེད་ཡ་འོ་ས་སག་སེ་ཆགས་ན་མེད་ན་ར་ཡ། ང་འདྲ་ཨེག་ཊིང་འདྲ་བྱེད་ཤེས་མེད་ནས་ཨ་ཙ། ཏིས་གོ་གོ། ང་དང་མིག་ཆུ་ཨ་མིག་ཚ་ཡི་འདུག་མིག་ཆུ་བདེ་མོ་འདུག་ལས་ཤི་ད་ད། ཨ་མིག་ཚ་ཡི་འདུག་ཡིན་ན་སྒང་ལ་ཀོ་ཤན་ལས་སོང་དངོས་གནས་ལ་ད་ཀོ་ཤན་ཨེ་འདྲ་དྲིས་འདུག་ར་ཡ། ང་ཁྱོ་མི་འདུག་ཡ། ང་ལན་དྲན་འདུག་ཡིན་ན་ང་ད་ག་སེ་ཨེག་ཊིང་བྱེད་འདུག་ཨ་མ། ཨ་མ་སི་ད་སག་སེ་བྱས་ན་མིན་ན་ར་ཡ། དངོས་གནས་མི་གཅིག་ཨེ་འདྲ་ལབ་ཤག Do a prank to your subscriber ལབ་ཤག་ད་དེ་མཉམ་དུ་ང་ད་ང་ཨེ་འདྲ་ཨའི་ཌི་ཡ་ལེན་མ་སོང་། པྲེང་འདྲ་ད་ལྟ་བར་དུ་བྱེད་མྱོང་མེད་ར། ཕར་སི་ཊའིམ་པྲེང་བྱེད་དགོས་ར་ད། འོ་ནི་ད། ཨ་ཙ་ངའི་མིག་ཚ་སོང་། དེ་མཐོང་མ་སོང་། དེ་སྒང་ལ་པུ་ར་དེ་ད་བ་ལ་པུ་ར་ཝིག་སི་བྱེད་ཤོད་རེད། ང་ཨེག་ཊིང་འདྲ་བྱེད་ཤེས་མེད་ད། ཧ་མ་ས་སག་སེ་བྱེད་ནི་མིན་ན། དགོངས་དག་དགོངས་དག་དགོངས་དག་ཨ་ཅོག་ཙ་ལ་ཨ་མིག་ཚ་ཡི་འདུག་སྐར་མ་གཅིག་གོ། Okay, so next, wait, མིག་ཆུ་ད་ལྟ་ཐོན་འདི། Okay, so next question ག་རེ་རེད་ན། ཨ་མིག་གི་གད་མོ་འགྲོ་འདུག་ང་ང་རང་རྒྱུད་ལ་བལྟས་ང་ཨེག་ཊིང་ག་འདྲ་བྱེད་འདུག་ ཤི་རྒྱ་ད་དུ་ཨུ་ན་ཨུ་ན་ཐོན་ནས་ད་ཕེན་ཨོཕ་བྱེད་ཤག་ཕེན་ཨོཕ་བྱེད་ན་ཡང་ཙག་ཙག་ཙག་སྐད་མང་པོ་གོ་གི་འདུག་འོ་འདི་སྐད་ཚང་མ་གོ་མི་འདུག་འོ་འདི། Okay, so next question ག་རེ་འདུག་ལབ་ན། Next question ག་རེ་འདུག་ལབ་ན། When did you think to make YouTube and why ལབ་ཤག Okay, ང་སྔོན་མ་ལོ། སྔོན་མ་ང་དོ། ང་ཡུ་ཊུབ་རོ་བཟོས་ན་ད་ང་སྔོན་མ་ནས་འདྲ་ཡོད་དོ། ཡུ་ཊུབ་རོ་བཟོས་མ་རེད་ད། མ་གཞི་ང་སྔོན་མ་བི་ཌི་ཡོ་དང་ཨེ་འདྲ་ཨེ་ཌིཊ་རོ་བྱེད་དགའ་བོ་ཡོད་དེ་ར་ཡ། ཨ་ནི་ང་དཀྱིལ་མ་ནས་ཧོབ་ཏུ་མ་ད་མི་དེ་ཚོ་ཅིག་ཝི་ལོག་རོ་ད་ཨེ་འདྲ་བྱེད་དེ་ར་ད། སྐྱིད་པོ་རོ་མཐོང་སོང་ང་ཨེ་འདྲ་བསམ་སྟེ་གཅིག་རི་ཛན་ཁ་ཅིག་ད་ང་ད་ཇུ་ལས་ནས་ཕིའུ་ཅར་ལས་ནས་ད་ཡུ་ཊུབ་ལ་ད་ད་ལྟ་བི་ཌི་ཡོ་ཨབ་ལོཌ་བྱས་ནས་ལོ་10 11་12་ལོ་རྗེས་ལ་ད་སར་ཆ་བྱས་ནས་སླེབས་འདུག་ར། ད་ཨིཕ་ད་ང་ཚོ་དེ་འཛམ་གླིང་ནང་མེད་ནས་ད་ཅིག་ཇུ་ལ་ད་ང་ཚོ་ཡུ་ཊུབ་ཟེར་གི་ད་ལ་ཡུ་ཊུབ་ནང་དངོས་རོ་ཡོད་ར། ཁ་ཅིག་ལ་ན་ང་ཨེ་འདྲ་བསམ་སོང་། ཁ་ཅིག་ཡུ་ཊུབ་ནང་ཐེངས་གཅིག་པོ་སི་ཊི་བྱས་ས་ན་ད་འོ་འདི་ཌི་ལིཊ་མ་བཏང་བར་དུ་ད་དེ་ཡི་ད་ལོ་20་30་རོ། 30། ཧ་མ་སྟ། ད་ང་ཨེ་འདྲ་བསམ་སོང་ངས། མི་དེ་ཚོ་སར་ཆ་བྱེད་དུས་སུ་ད་པོ་སི་ཊི་བྱས་ནས་ལོ་ཨེ་འདྲ་ཨེ་འདྲ་འགྲོ་འདུག་ལབ་ནས་བ་ལ་སྟོན་གི་དོ། འོང་འདུག་བསམ་གི་འདུག་ར། ད་ཨེ་འདྲ་དེའི་རིགས་ལན་གཅིག་ད་ང་ཨེ་འདྲ་བསམ་སོང་ར་ཡ། 30་རོ་ད་མང་དྲགས་མ་རེད། ཧ་མ་སྟ་ཨེ་འདྲ་ལི་མི་ཊི་ཡོད་ན་མེད་ན། ད་ང་ཨེ་འདྲ་བསམ་སོང་ཡ། ཨེ་གཅིག་སྐྱིད་པོ་འདུག་ང་ཡུ་ཊུབ་བཟོ་ར་ཨེ་འདྲ། ཁ་མ་སྐྱིད་པོ་འདུག་ང་ཨེ་འདྲ་དོ། ཕར་སི་ཊི་ལ་ད་ང་ངོ་ཚ་སི་ར་མི་གི་ལན་འདྲ་ལས་རོ་དང་ཨེ་འདྲ་དོ། ད་ཏན་ཏན་ངོ་རོ་ཚ་མི་འདུག་ཁ་ཅིག་ན་ང་ཚོ་ཤི་ལ་ད་མང་ཆེ་ཧ་གོ་ར་ད་ང་ཡུ་ཊུབ་རོ་བཟོ་ར་ཡི་ལན་ར། ཨ་ནི་ངའི་རོགས་པ་དེ་ཚོ་ཉེ་ཚ་ཡི་ར་ཡུ་ཊུབ་པར་ལན་དོ། སྐྱིད་པོ་དེ་ཉེ་ཚ་དོ་ཁ་རི་དོ། ཨ་ནི་ཡ་ནི་ད་རང་རེད་རི་ཛན་ར། ང་མིག་ད་ད་ཡན་འདྲ་ཚ་འདུག་འདུག་ཤི། ཀོ་ཤིན་ག་ཚོད་ཚར་སྟངས། དྲན་པ་ཅིག་སྟངས། ཤ་སྟངས་ཀོན་ཊི་ནིའུ་ལ་ཤོག་ར། Okay, so next question ག་རེ་འདུག་ལབ་ན། What you currently do and what is your next step in your life? ང་ད་ལྟ་དོ། སྔོན་མ་ཡིན་ན་ད་ང་ག་རེ་འདི་སྔོན་ལ་ང་ལྡི་ལི་ལ་དོ་འདི་ལས་ཀ་བྱེད་ཡོད་ར། ད་འོ་འདི་ལས་ཀ་གཡུག་ནས་ང་ལྡི་ལི་ལ་ད་ཁྱེད་ཚོ་ངས་ཅིག་སྔོན་མ་བི་ཌི་ཡོ་རུ་ལྡི་ལི་དོ་བི་ཌི་ཡོ་ལྟ་ཡིན་ན་ཧ་གོ་གི་ཡོད་རེད། ང་མེ་ཌི་ཀལ་པོ་རོབ་ལེམ་ཆགས་ནས་ལྡི་ལི་ར། འོ་འདི་ད་ད་ང་གུང་ཚོང་འགྲོ་ཡ་ར། ཨ་ནི་ཚོང་འགྲོ་ཡ་རེད། ང་ཨ་མ་ཆེན་པོ་མཉམ་དུ་ཚོང་འགྲོ་ཡ་རེད་ར། ཨ་ནི་ཚོང་འགྲོ་ར། ཨ་ནི་ད་ག་རང་ང་ཨེ་འདྲའི་ལྡི་ལི་ལ་བསྡད། ཨ་ནི་ཡང་དགོན་ནས་ལས་ཀ་བྱེད་དགོས་བསམ་ཡོད་ར། ཧ་མ་སྟ་ད་ད་ཨེ་འདྲའི་ཨ་ནི་ཕིའུ་ཅར་པི་ལན་ད་ཧ་མ་སྟ་ག་ལ་བ་ར། ཁྱོད་ལ་ཧ་གོ་འགྲོ་གི་རེད། ད་ཁྱོད་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་ན་ང་ག་ག་བྱེད་ཡོད་འདུག་ངའི་ད་ད་རི་སེན་ཊི་ལི་ངའི་ལའིཕ་ལ་ག་རེ་འགྲོ་བསྡད་འདུག་གང་ཚ་ཧ་གོ་འགྲོ་གི་ར། སོ་ཧ་གོ་ནི་འགྲོ་ན་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་ལེ། Okay, so next question ག་རེ་འདུག་ལབ་ན། Thank you, you are cute, you don't last. Okay, so next question. From which school you complete your high school ལབ་ཤག་ཨ་ནི་ང་དོ་འཛིན་གྲྭ་11་12་ཀམ་པི་ལིཊ་བྱས་ཡོད་མ་ར། ང་འཛིན་གྲྭ་10་པ་བར་དུ་ལོ་རེད། ཨ་ནི་ངས་སྔོན་མ་ཡང་མང་པོ་ལབ་སོང་བསམ་སོང་། ང་ཡང་འགྲོ་ཀོ་ཤན་མང་པོ་སླེབས་ཤག Okay, so ང་འཛིན་གྲྭ་11་12་ལོ་ཡོད་མ་ར། ཨ་ནི་ང་འཛིན་གྲྭ་10་པ་བར་དུ་འཛིན་གྲྭ་དང་པོ་ནས་འཛིན་གྲྭ་དྲུག་པ། འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་ང་རང་གཞིས་ཆགས་མེའོ་གཞིས་ཆགས་ལ་ལོ་རེད་ར། ཨ་ནི་དྲུག་པ་བདུན་པ་བརྒྱད་པ་ཨ་ནི་དགུ་པ་ང་ཌལ་ཧོ་སི་སློབ་གྲྭ་ལོ་རེད། CST ཌལ་ཧོ་སི་སློབ་གྲྭ་ལོ་རེད་ར། ཨ་ནི་དགུ་པ་ལོ་རེད་ད་ར། ཌལ་ཧོ་སི་ལ་ཨ་ནི་དགུ་པ་ཡིག་ཚད་བཏང་ཡོད་མ་རེད། ཨ་ནི་ང་རྡོ་རྗེ་གླིང་ལ་ཡང་དགུ་པ་ལོ། ཨ་ནི་10་པ་རྡོ་རྗེ་གླིང་ལ་འདི་ཕྱིར་ལོ་རེད། ཡ་ནི་ད་ག་རང་རེད། ཨ་ནི་རྡོ་རྗེ་གླིང་འཛིན་གྲྭ་10་པ་བར་དུ་ལོ་ནི་ཨ་ནི་འདི་ཕྱིར་ག་རེ་འོ་འདི་ནས་ལོ་ཡོད་མ་རེད། Okay, I guess ད་ག་རང་ཡིན་ས་རེད། Question ཨན་ཊི་ཡ་མ་ཚོ་ཡ་མ་ཚོ་ཡིན་ནི་འདི་ཤ། Your first kiss experience ལབ་ཤག་ང་ཨེ་འདྲ་ལབ་མེད་དོ། ངའི་ནང་མི་དེ་ཚོ་ལྟ་སྐོར་དང་ཨེ་འདྲ་སྐད་ཆ་མ་དྲིས་བས། Okay, so you're so beautiful. Are you single? X question mark. I wanna know your personal phone number. སྨྱོན་པ་རེད་ཡ། ང་ཨེ་འདྲ་དྲན་རུ། Okay, so ཡ་ནི་ད་ག་རང་ཡིན་ས་རེད་ར། དེ་རིང་ཡིན་ཉིན་ཐུང་དེ། ཨ་ནི་མང་ཆེ་འགྲོ་རེད་ཤག་ད་ཀོ་ཤན་ད་བོ་ཌི་ཤེ་མིང་གོ་ལ་དོ། ང་ཁྱེད་ཚོ་ལ་མེ་སེ་ཇི་སྤྲད་དགོས་བསམ་སོང་། ང་འགྲོ་ཁྱེད་ཚོ་ངའི་སབ་སི་ཀ་རའི་བར་ཡང་རྒྱགས་པ་ཡོད་ན་དོ། It's okay. རྒྱགས་པ་ཡོད་ན་ག་རེ་ཡོད་རེད་ར། ང་ཚོ་མི་གཅིག་རེད། ང་ཚོ་ལ་ཕི་ལིང་གཅིག་ཡོད་རེད་ར། སོ་སོ་ལབ་ལ་ད་ང་ཚོ་དོ་སོ་སོ་སེལཕ་ལབ་བྱེད་དགོས་ར། ད་ག་རེ་ཟ་སྙིང་འདོད་ན་ཟ་དགོས་རེད། སྐྱིད་པོ་རེད་ར། འོ་འདི་བྱས་ཙང་ད་ཨེ་འདྲ་ཡོད་རེད་ད། སེམས་པ་སྐྱོ་དགོས་ཡོད་མ་རེད་དོ། མི་དེ་ཚོ་གནས་ཚ་ན་ཚ་རེད་ཁ་ཆོག་ར། མི་ཡ་ཅིག་ལས་ཀ་རང་རེད། གནས་ཚ་ད་ང་ཚོ་གཅིག་གི་གནས་ཚ་ན་ངུ། གཞན་པ་དེ་གནས་ཚ་ན་ངུ། ཨ་ད་མི་ཚེ་གང་ཚ་ངུ་བསྡད་རེད་དོ། ཨ་ནི་མ་རེད་ར། སྐྱོ་ཅིག་འདོད་རེད་སོ་སོ་དོ། ནའོ་སྐྱོ་ངུ་གནས་ཚ་ན་རེད། རྒྱགས་པ་ཡོད་ཁ་ཆེ་ཨ་ནི་ར། ཨེ་འདྲ་ལབ་རེད། ཁ་ཆོག་རེད། རྒྱགས་པ་ཡོད་ན་ཡོད་རེད་ནི། ཡ་དྲི་བ་བྱ་མི་འདུག་ར། ཨོ་ཁོས་ང་ལ་རྒྱགས་པ་འདུག་ལབ་སོང་། མོས་ང་ལ་རྒྱགས་པ་འདུག་ལབ་སོང་། གཅིག་ལབ་སོང་ལས་ངུ་དེ་ཨེ་འདྲ་བྱེད། སོ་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 ལ་དོ་མ་དགའ་རོ་ཆ་ཨེ་འདྲ་བྱེད་རེད་བསམ་ད། སོ་སོ་དོ་མི་གནས་ཚུལ་དོ་སོ་མི་ལ་དོ་སི་རི་ཡས་ལེན་མང་དྲགས་ན་དོ་ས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 ོ་ལ་མ་དགའ་རོ་ཆ་རེད་ད། དངོས་གནས་ལས། I hate myself too ལས་ཆ་ཡིད་ལ་དུས་ཅིག་ཨེ་འདྲ་མ་རེད། སྐྱིད་པོ་ཅིག་འདི་ར། སོ་སོ་ཁ་ར་ས་ཉིད་དུ་ན་ས་ར། ང་ད་ཨེ་འདྲ་འདི་ཆ་ཡི་མི་འདུག་དོ། མཚམས་མཚམས་བསམ་གི་འདུག་ད་ཡང་མིའི་གནས་ཚད་ར། ད་ག་ཚོད་བར་དུ་བསམ་འདུག་ར། ད་མིའི་གནས་ཚད་ད་ཁོང་ཚོ་ལས་ངན་རེད། རྟག་པར་གནས་ཚད་ན་གཉིས་ཀར་རྟག་པར་བསམ་ནས་བསྡད་མེད་ཁ་ལ་འགྲོ་མ་སང་ཨ་ད་ཤི་གི་ར་ནི། ཌའི་ཊིང་འདྲ་བོ་བྱེད་ཨེ་འདྲ་བྱེད། ཌའི་ཊིང་བྱེད་ན་ད་ཡག་པོ་རེད་ར་ཡ། སོ་སོའི་ལུས་རྩལ་རོགས་རྩེ་ཐུབ་ན་ད་ཡག་པོ་རེད། ཡིན་ནའི་ད་ངས་འདི་ལ་ཁོ་མར་ད་མ་བྱེད་ལ་ནི་བྱེད་ཐུབ་ན་ད་དཔེ་ཡག་པོ་རེད་མ་རེད། ཡིན་ནའི་ད་སོ་སོ་བྱེད་མ་ཐུབ་ན་ཁ་ཤས་ཞོར་ར་ད་ཨེ་འདྲ་དཀའ་ལས་རྒྱག་ར། ནད་པ་ཆ་ཆ་བར་དུ་དཀའ་ལས་རྒྱག་ཨེ་འདྲ་མ་བྱེད་ད། མིའི་གནས་ཚད་ན་ཁ་རོ་གནས་ཚད་ཁོང་ཚོ་ལས་ངན་རེད་མ་རེད། སོ་ང་ཚོ་སྐྱིད་པོ་བྱེད་ནི་ཁོང་ཚོ་གནས་ཚད་ན་གཞོན་ང་ཚོ་སྐྱིད་པོ་བྱེད་ནི་བསྡད་པ་རེད། ཁོང་ཚོ་གཞོན་འདི་བྱས་རེད། ཨ་མ་ཁར་གི་མོ་ད་ཁ་ལ་ནི་ཉན་མི་འདུག་ཁོ་ད་ཁ་ལ་ནི་ཉན་མི་འདུག་འགྲོ་དོ་ཨེ་འདུག་ཡ་ནི་ད་ག་རང་རེད་ནི། ང་ད་ནམ་དུ་མིག་ཚ་དེ་དུ་ད་ཡི་ཤི་རྒྱ། ཨ་འདྲི་ནོར་གྲངས་ཀྱི་འདུག་ར། ཧ་མ་སི་ད་ངའི་པི་ལན་དེ་སག་སེ་སི་ཆགས་ནི་མིན་ན་དོ། ང་ཀོ་ཤན་གཅིག་ཨེ་འདྲ་མཐོང་སོང་མ་འདྲ་བ་ཅིག་ད་མང་ཆེ་འདུག་བོ་ཌི་ཤེ་མིང་འདུག་རེད་ཤག་ཨ་ནི་གཅིག་མ་འདྲ་བ་ཅིག་མཐོང་སོང་ར་ཡ། Do a prank on your subscriber འདུག་ར། ཨ་ནི་ང་བསམ་སོང་ད་བོ་ཌི་ཤེ་མིང་ཅིག་འདུག་སོ་རང་ད་ཀོན་ཊི་ནིའུ་ཨེ་འདྲ་བྱེད་ཤག་འོ་བསམ་སོང་ར། Yeah, you guys, thank you so much for watching till the end. ཨ་ནི་ད་ག་རང་རེད། ནི་ངའི་ཆུང་མ་ནི་དུང་ག་རེ་གོ་ཀོ་མེན་ཊི་སེག་ཤན་ནང་ལ་རོ་བྱེད་ར། ཨ་ནི་ཁྱེད་ཚོས་ཅིག་ནོ་ཊིས་བྱས་ན། 3K་ཆགས་ར་ཡོད་ད། 3K། So ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ང་ཆེ་ནལ་སབ་སི་ཀ་རའིབ་བྱེད་ར་བྱེད་ར། ང་3K་ཆགས་ར་ཡོད་ད། ང་སི་ཊར་ཊིང་ལ་ད་ང་ཡུ་ཊུབ་བཟོ་ཡ་འགོ་ཚུགས་འདུག་སོ་ད་ངའི་Tibetan to get to know me བི་ཌིའོ་ལྟ་འདུག་སོ་ད་ང་འདི་བསམ་འཁོར་མ་སོང་ར། 2K་འགྲོ་ལི་རེད་འདུག་ད། ཁྱེད་ཚོ་རེད་ད། ཁྱེད་ཚོའི་བཀའ་དྲིན་ནི་ང་2K་སླེབས་རེད་ད། ད་ག་ལེ་ག་ལེ་3K་ཆགས་རེད་ར། སོ་ཡ་ནི་ད་མཇུག་མ་ཕིའུ་ཅར་ལ་ཨོ་ཡུ་ཊུབ་ལ་ལེན་ད་ངོ་མ་ཨོ་འདི་ག་ནི་ང་ལྟ་འདོད་ད་ད་ཨེ་ག་ཆགས་འདོད་རེད་འདུག་ལས་འགྲོ་ད། ཀྱིམ་ད་ལ་ཤེས། ཡ་ནི། ད་ག་རང་རེད་དེ་རིང་གི་བརྙན་ཐུང་འདི། Thank you ལགས་བར་དུ་ལྟ་ཆེད་དུ། ཨ་ནི་ངའི་ཆུང་མ་བརྙན་ཐུང་ག་རེ་གོ་ཀོ་མེན་ཊི་སེག་ཤན་ནང་ལ་རོ་བྱེད། ཨ་ནི། ཁ་ལ་བ་བསམ་སྟངས་མེ་སེ་ཇི་སྤྲད་བ་བསམ་སོང་ངའི་སབ་སི་ཀ་རའི་བར་དེ་ཚོ་ལ། དྲན་པ་ཅིག་ཞིག་དང་། ཡ་ནི་ད་ག་རང་རེད་ནི། ཁ་ལོར་ད། གད་མོ་བྲོ་འདུག་ང་ཡི་ཤི་རྒྱ་ཡེ་ནོ་ཏང་གི་འདུག་ར། ཨ་མོ་སི་ཨེག་ཊིང་སག་སེ་སི་ཆགས་ན་མེད་ན། ང་རང་ལྟ་མེད་ད་ག་འདྲ་ཨེག་ཊིང་བྱེད་ང་ད་ལྟ་ཨེ་ཌིཊ་བྱེད་ཀྱི་ར་ནི་ཏེ། So yeah guys, bye. Oh. Yeah. Bye guys. ལྕགས་པོ་ཆེ་ངའི་མཇུག་མ་བརྙན་ཐུང་ནང་མཇལ་གོ། ཏ་ཏ།